ཡ་ཡ། ཡ་ཡ། དེ་རིང་ངས་འདི་ནི་ག་རེ་ཟེར་དགོས་རེད། བདེན་ཚིག་སྨོན་ལམ། ཚད་མེད་ཡོན་ཏན། འོ་འདི་འགྲེལ་བཤད་མདོར་བསྡུས་ཅིག་སྐར་མ་15་ཅིག་གི་ནང་ལོགས་ལ་ཚར་བ་ཅིག་ཞུ་གི་ཡིན་ད་ར། འོ་ཡ། ད་འདི་ལ་ཁ་བྱང་དེ་ལ་ཡ། ཊའི་ཊལ་དེ་ལ་ག་རེ་ཟེར་དགོས་རེད་ཟེར་དུས་བདེན་ཚིག་སྨོན་ལམ། བདེན་པ་ཞེས་པ་དེ་ནི་དངོས་ཡོད་གནས་ཚུལ། བདེན་པའི་གནས་ལུགས། བདེན་པ་དེ་བརྗོད་པའི་སྨོན་ལམ་བྱས་ནས། ད་བདེན་ཚིག་སྨོན་ལམ་ཟེར་ནས། སྨོན་ལམ་འདི་ཟེར་ན་འདྲ། ཞལ་འདོན་འདི་གི་ཁ་བྱང་ལ་ཡང་བདེན་ཚིག་སྨོན་ལམ་བྱས། འདི་རྩོམ་མཁན་འདི་ནི་སྐྱབས་མགོན་ཡིད་བཞིན་ནོར་བུ་བྱས། ད་འདིའི་ནང་ལོགས་ལ་དང་པོ་ཤོ་ལོ་ཀ་དང་པོ་དེའི་ནང་ལོགས་ད། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེར་གཤེགས་སྲས་དང་སློབ་མ་བཅས། བདག་གི་བདེན་པའི་སྨྲེ་སྔགས་འདི་དགོངས་ཤིག་བྱས་ནས། དང་པོ་དེ་ལ་ཡ་སྨོན་ལམ་ཅིག་ཡ་ཞུ་ཡ་དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། དང་པོ་སུ་ལ་ཞུ་གི་ཡོད་པ་དེ་ཧ་གོ་ཡ་གལ་ཆེན་པོ་རེད། འདི་འདྲས་སྦྱངས་ཡོང་དུས་ལམ་སང་སུ་ལ་སྨོན་ལམ་ཞུ་གི་ཡོད་རེད་ལབ་ན། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས་པ་ལ་ཞུ་གི་ཡོད། དུས་གསུམ་ཟེར་དུས་ཙམ་པ་ལ་འདས་པ་དང་ད་ལྟ་བ་དང་མ་འོངས་པ། གསུམ་ཀ་གི་བདེར་གཤེགས། བདེར་གཤེགས་ཟེར་དུས་ཙམ་པ་ལ་སངས་རྒྱས་ལ་ཟེར་བ་རེད། སྲས་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱི་སྲས་ཟེར་དུས་ཙམ་པ་ལ་བྱང་ཆུབ་སེམས་དཔའ་ལ་ཟེར་གི་ཡོད་རེད། སློབ་མར་བཅས་ཟེར་དུས་སློབ་མ་ཟེར་དུས་ཉན་ཐོས་དང་རང་རྒྱལ་དེ་ཚོ་ལ། རང་སངས་རྒྱས་དེ་ཚོ་དེ་ལ་ལབ་དགོས་རེད། བདེ་གཤེགས་སངས་རྒྱས། སྲས་བྱང་ཆུབ་སེམས་དཔའ། སློབ་མ་བཅས་ཟེར་དུས་ཙམ་པ་ལ་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ལ་ཟེར་གི་ཡོད་རེད། ད་ཁོང་ཚོ་ཡོངས་སུ་རྫོགས་པ་ལ། ཨ་ནི་བདག་གི་བདེན་པའི་སྨྲེ་སྔགས་འདི་དགོངས་ཤིག་ཟེར། སྨྲེ་སྔགས་ཟེར་དུས་ཙམ་པ་ལ་སོ་སོ་སེམས་ནང་ལ་དཀའ་ངལ་ཆེན་པོ་ཅིག་ཡོད་དེ་དུས་ཙམ་པ་ལ་དཀའ་ངལ་ཅིག་ཡར་ལབ་པ་ལ་སྨྲེ་སྔགས་ཟེར་གི་ཡོད་རེད། སོ་སོ་དཔེར་ན་ཆ་བཞག་གི་ཡིན་ན་ནད་ན་ཚ་མནར་བསྡད་མཁན་ཅིག་ཡིན་པ་ཡིན་ན་ཨེམ་ཆི་ལ་དཔེ་ད་ང་འདི་ན་གི་འདུག་འདི་ན་གི་འདུག་ཟེར་ནས་ལབ་གི་རེད་བ། དེ་ལ་སྨྲེ་སྔགས་ཟེར་གི་ཡོད་རེད། ད་ངེད་ཀྱི་སྨྲེ་སྔགས་འདི་ཡིན། སྨྲེ་སྔགས་འདི་ཁྱེད་རང་གིས་དགོངས་རོགས་གྱིས། གསན་རོགས་གྱིས་ཟེར་གི་ཡོད་རེད། སུ་ལ་ཞུ་གི་ཡོད་རེད་ཟེར་ལབ་ན། དུས་གསུམ་གྱི་བདེ་བར་གཤེགས་པ་སངས་རྒྱས་དང་སྲས་བྱང་ཆུབ་སེམས་དཔའ་དང་སློབ་མ་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཡོངས་སུ་རྫོགས་པ་ལ་ཟེར་གི་ཡོད་རེད། དེ་གས་དེ་ལ་ཡོན་ཏན་ག་འདྲས་ཅིག་ཡོད་རེད་ཟེར་ལབ་ན། ཚད་མེད་པའི་ཡོན་ཏན་རྒྱ་མཚོ་གི་འདྲ་པོ་ཅིག་མངའ་བ་ཟེར་ན་ཡོད་པ། ཨ་ནི་སོ་སོ་ལ་ཡོན་ཏན་ཡོད་པ་ཙམ་དུ་མ་ཟད། ཉམ་ཆུང་བའི་འགྲོ་བ་སེམས་ཅན་ཐམས་ཅད་ལ་རང་གི་བུ་ནང་བཞིན་གྱི་བརྩེ་བ་ཡོད་དེ་ངེད་ཀྱི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱིས་ངེད་ཀྱི་ད་ལྟ་ཁྱེད་རང་ཚོ་ལ་ཡ་ཞུ་བ་ཞིག་དང་སྐྱབས་འཇུག་ཅིག་ཞུ་ཡ་ཡོད། དེ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་གསན་རོགས་གྱིས་ཟེར་ནས། ད་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་བཅས་པ་ཆ་ཚང་ལ་ཞུ་ཡ་ཡིན་ཟེར་ནས། དང་པོ་དེ་འོ་ད་ཉན་རོགས་བྱེད་ཨ་ཟེར་ལབ་ནས། ང་ཚོ་ཡིན་ན་ཨེ་ཊེན་ཤན་ཨེ་ཊེན་ཤན་ཟེར་ཡ་འདྲ་བོ་ཅིག་རེད། རེད་བ། ད་ཉན་རོགས་གྱིས། འོ་ཡ་དེ་རེད། ད་འདི་ཞུ་དགོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ཁྱེད་རང་ལ་ཡ་ཞུ་ཡ་དེ་གཙོ་བོ་དེ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་འཕེལ་བར་མཛོད། ཅེས་ནས་ལབ་ཡོང་དུས། ད་ཁྱེད་རང་ལ་རྡོག་རྡོག་འདྲ་བོ་ཅིག་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། སྲིད་པ་ཟེར་དུས་འཁོར་བ་ཟེར་གོ་རེད། ཞི་བ་ཟེར་དུས་ཐར་པ་ལ་ཟེར་གོ་རེད། ཨ་ནི་ཞི་བ་མྱང་འདས་ཟེར་གོ་རེད། ད་གང་ཅི་མདོར་བསྡུས་པ་ཡིན་ན། འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་གདུང་བ་ཟེར་དུས་དཀའ་ངལ་ལ་ཟེར་གོ་རེད་པ། འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ནའི་དཀའ་ངལ་ཐམས་ཅད་མར་སེལ་ཐུབ་མཁན་དེ་ག་རེ་རེད་ལབ་ན། ཡོངས་སུ་རྫོགས་པའི་སངས་རྒྱས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རེད། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། དེ་འདྲ་བའི་སངས་རྒྱས་ཀྱི་བསྟན་པ་དེ་འཛམ་བུ་གླིང་ཤར་ལྷོ་ནུབ་བྱང་ཡོངས་སུ་རྫོགས་པ་ལ་ཁྱབ་ཐུབ་པ་བྱས། དེ་གི་ཁོ་རང་ཚོ་གི་དེ་ཁྱབ་པ་ལ་བརྟེན་ནས་སེམས་ཅན་གྱི་རྒྱུད་ལ་ཡོད་བསྡད་པའི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་སེལ་ཐུབ་ཡ་དང་ཕན་བདེ་ཡོངས་སུ་རྫོགས་པ་དེ་རྒྱས་ཐུབ་ཡ་ཅིག་གནང་རོགས་གྱིས། དེ་རྒྱས་ཡ་གི་ཆེད་དུ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་འཛིན། དེ་འཛིན་ཟེར་བའི་དེ་དེ་སུ་ལབ་དགོས་པ་རེད་ལབ་ན། སངས་རྒྱས་ཀྱི་བསྟན་པ་དེ་ལ། སངས་རྒྱས་ཀྱི་བསྟན་པ་དེ་འཛིན་མཁན་གྱི་སུ་སུ་ཡོད་རེད་ལབ་པ་ཡིན་ན། མཁས་པ་དང་གྲུབ་པ་དེ་འདྲ་ཡོད་རེད་པ། མཁས་པ་ཟེར་དུས་ཙམ་པ་ལ་ཆ་ཚང་ཤེས་ནས་བཤད་ཤེས་མཁན། གྲུབ་པ་ཟེར་ན་དེ་ཉམས་ལེན་བྱེད་མཁན། འོ་ཡ། དེ་འདྲས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་འཛིན་མཁན་གྱི་མཁས་པ་དེ་དང་གྲུབ་པ་སྐྱེས་བུ་དམ་པ་དེ་ཚོ་གྲས་དེ། ཨ་ནི་ཁོ་རང་རྣམ་པ་ཚོའི་གི་མཛད་པ་དང་འཕྲིན་ལས་དེ་གས་དེ་ཕྱོགས་ཀུན་ཏུ་རྒྱས་པར་གྱུར་ཅིག། ད་ཁྱེད་རང་ཚོ་ལ་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ག་རེ་ཞུ་ཡ་ཡིན་ལབ་ན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛམ་གླིང་ཡོངས་རྫོགས་གང་ལ་ཡ་སེམས་ཅན་གྱི་དཀའ་ངལ་སེལ་ཡ་གི་ཆེད་དུ་རྒྱས་པ་གནང་རོགས་གནང་། དེ་རྒྱས་ཡ་གི་ཆེད་དུ་དེ་སྤེལ་མཁན་གྱི་སྐྱེས་བུ་དམ་པ་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་དེ་ཚོ་གྲས་དེ་གི་མཛད་པ་འཕྲིན་ལས་དང་ཆོས་སྤྱོད་ཀྱི་བྱ་བ་ཡོངས་སུ་རྫོགས་པ་དེ་འཕེལ་བ་ཡིན་གཅིག་མིན་གཅིག་མཛད་རོགས་གྱིས། འོ་འདུག་སེ་བྱས་ནས་ད་སྨོན་ལམ་གཙོ་བོ་འདྲ་པོ་དེ་དེ་ཞུ་དགོས་པ་རེད། ལམ་སང་བོད་དཀའ་ངལ་དེ་ལབ་གི་ཡོད་མ་རེད། འཛམ་བུ་གླིང་གི་སེམས་ཅན་དེ་ལ་དཀའ་ངལ་སེལ་ཡ་དེ་ལ་སངས་རྒྱས་ཀྱི་ཆོས་དེ་ཨ་ནི་འཕེལ་བ་ཅིག་གནང་རོགས་གནང་། འདུག་སེ་རེད། ག་རེ་བྱས་ནས་འཕེལ་བ་ཅིག་བྱེད་དགོས་འདུག་ལབ་པ་ཡིན་ན། ད་འཛམ་བུ་གླིང་འདིའི་ནང་ལ་དཀའ་ངལ་གྱིས་གང་བསྡད་བཞག་ག་རེ་ཟེར་ན། མི་བཟད་ལས་ངན་དྲག་པོས་ཡོངས་ནོན་པས། བར་མེད་དུ་ཁས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ག་རེ་བྱས་ནས་ལབ་པ་ཡིན་ན། ཟད་མེད་འཇོག་རྫོགས་ཡ་མེད་འཇོག་ཟད་པ་ཟེར་ན་རྫོགས་པ་ཟེར་དགོས་རེད། མི་ཟད་པ། རྫོགས་ཡ་ཁྱོན་ནས་མེད་མཁན་གྱི་སྔོན་མ་ཚེ་རབས་སྔོན་མ་ལ་ལས་སྡུག་ཅག་བསགས་པའི་ལས་སྡུག་ཅག་དེ་གི་དྲག་པོ་དེ་གི་དཔེ་ནེམ་བྱས་ནས། ད་བར་མེད་པ། མཚམས་བཤད་ནས་མཚམས་མེད་པ། བར་མེད་ཡ་གི་དུ་ཁ་ཟེར་དུས་དཀའ་ངལ་ཟེར་དགོས་རེད། ཧིན་དི་སྐད་ཀྱི་དུག་ཟེར་ཡ་ཅིག་ཡོད་རེད་བ། སུ་ཁུ་དུག་དུག་འོ་དུ་ཁ་ཟེར་དུས་ཙམ་པ་ལ་དཀའ་ངལ་ཟེར་དགོས་རེད། མཚམས་ཆད་ནས་ཆད་ཡ་མེད་རྒྱུ་གི་དཀའ་ངལ་གྱིས་མནར་བསྡད་མཁན་གྱི་ཉམ་ཐག་པའི་འགྲོ་བ་སེམས་ཅན་འདི་ཚོ་གྲས་དེ་ལ་ག་རེ་ག་རེ་གིས་མྱངས་བསྡད་ཤག་ལབ་པ་ཡིན་ན། བཟོད་དཀའ་ལས་ཁག་པོ་ཡོད་བསྡད་ཡ་གི་ཁ་ཤས་ཀྱིས་ན་ཚ་གིས་མྱངས་བསྡད་ཤག་ནད། ཁ་ཤས་ཡིན་ན་དམག་བརྒྱབ་ནས་མཚོན་ཆ་གི་ཐོག་ནས་ད་སི་རི་ཡ་དང་འདི་ཚོ་གྲས་ལ་ཡིན་ན་མཚོན་ཆ་འོག་ལ་དཀའ་ངལ་མྱངས་བསྡད་ཤག་ཁ་ཤས་ཡིན་ན་ཁ་ལག་ཟ་ཡ་མ་རག་ནས་མུ་གེ་ཤི་འགྲོ་བྱས་ནས། སི་ཊར་ཝེ་ཤན་མུ་གེ་ཤི་འགྲོ་བྱས་ནས་མྱངས་བསྡད་ནས་དེ་འདྲ་ཆགས་བསྡད་ཤག་དེ་འདྲས་ཀྱི་ནད་དང་མཚོན་ཆ་དང་མུ་གེ་གི་དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཐམས་ཅད་ལོ་ཞི་ནས་ཟེར་དུས་མེད་པ་ཆགས་ནས། བདེ་པོ་བྱས་ནས་དགའ་པོ་བྱས་ནས་དབུགས་བཏང་ཡ་གི་དེ་འདྲས་ཀྱི་གོ་སྐབས་ཅིག་ང་ཚོ་ལ་སྤྲད་རོགས་གྱིས། གང་ཡིན་ཟེར་བ་ཡིན་ན་ད་ལས་ངན་པའི་དབང་གིས་ནེམ། མཚམས་ཆད་ནས་ཆད་ཡ་མེད་རྒྱུ་གི་སྡུག་བསྔལ་གྱིས་མནར་བསྡད་མཁན་གྱི་ཉམ་ཐག་དེ་ཚོ་གྲས་ལ་བཟོད་ཡ་དཀའ་ལས་ཁག་པོ་ཡོད་བསྡད་མཁན་གྱི་ནད་དང་མཚོན་ཆ་དང་མུ་གེ་གི་དཀའ་ངལ་ཚད་ལས་བརྒལ་བ་ཅིག་འདུག་དེ་གས་ཡོངས་སུ་རྫོགས་པ་དེ་ཞི་ནས་མེད་པ་ཆགས་ནས་སེལ་ནས་སེམས་བདེ་པོ་དང་ཁ་སོ་ལུས་བདེ་པོ་དང་སེམས་དགའ་པོའི་གི་ཐོག་ནས་དེ་ནས་དབུགས་ལྷོད་ལྷོད་འདྲ་བོ་ཅིག་རི་ལེག་སི་འདྲ་བོ་ཅིག་ཡོང་ཡ་ཅིག་ཁྱེད་རང་གིས་གནང་རོགས་གནང་། འོ་དེ་གཉིས་པ་དེ་བྱས། མཁྱེན་ས་རེད་བ། འོ་ཡ། ད་དེ་གཞུག་གུ་དེ་ལ་ཁྱད་པར་ཟེར་ནས་ད་བོད་ཀྱི་དཀའ་ངལ་དེ་མཉམ་དུ་ཡར་ཞུ་དགོས་རེད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་པའི་ཐུགས་རྗེས་མཐུ་དཔུང་སྐྱེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན་ད་ལྷག་པར་དུ་ག་རེ་ཞུ་ཡ་ཡོད་ཟེར་བ་ཡིན་ན། གངས་ལྗོངས། གངས་རི་ར་བའི་གི་མཐའ་ནས་ཡོངས་སུ་བསྐོར་བའི་ཆོས་ལྡན་བོད་གངས་ཅན་ལྗོངས་ཀྱི་ཞིང་ཁམས་ཀྱི་ལ་ཡོད་བསྡད་པའི་སྐྱེ་བོ་དང་སྐྱེ་འགྲོ་རྣམས། དཔེ་སྐྱིད་པོ་ཞེ་པོ་བྱས་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི་ལ་དམ་པའི་ཆོས་ཉམས་སུ་ལེན་ནས་བཞུགས་ཡོད་པའི་སྐབས་དེ་ལ་ཡང་ཧོབ་དེ་ག་ལ་ནག་ཕྱོགས་ནས་ཀླ་ཀློ་ཆོས་མི་ཤེས་མཁན་གྱི་གུང་ཁྲན་དེ་གས་ཀྱི་དམག་མི་དེ་གས་དེ་ཡོང་བྱས་ནས་བརྩེ་བ་ཁྱོན་ནས་མེད་པ་བྱས་ནས་ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ་བརྩེ་བ་ཁྱོན་ནས་མེད་པ་བྱས་ནས་ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། བསད་ས་ལ་བསད། གཏུབ་ས་ལ་གཏུབ། བཅོམ་ས་ལ་བཅོམ། འཕྲོག་ས་ལ་འཕྲོག་པས། བྱེད་ཡག་གི་ངན་པ། བྱེད་ཡག་གི་ངན་པ་ག་ཚོད་ངན་པ་བྱེད་ཡག་ཡོད་ནས་ཆ་ཚང་བྱས་པ་ལ་བརྟེན་ནས་བོད་གངས་ཅན་ལྗོངས་ལ་ཡང་ཁྲག་གི་དང་མཆི་མའི་གི་རྒྱུན། མཚམས་མ་ཆད་པ་བྱས་ནས་ཡོང་བསྡད་ཡ་དེ་ད་དངོས་གནས་དྲང་གནས་ཀྱི་བོད་གངས་ཅན་ལྗོངས་ལ་ཁྲག་གི་རྒྱུན་དེ་དང་མཆི་མའི་གི་རྒྱུན་དེ་ད་ཆད་ཡ་ཅིག་ཁྱེད་རང་གིས་གནང་རོགས་གནང་། ད་ཡོང་དེ་འདྲས་ཀྱི་ཁྲག་དང་མཆི་མ་དེ་གས་དེ་ཡོང་མི་དགོས་ཡ་ཅིག་ད་དཀའ་ངལ་དེ་གས་དེ་ཡོང་མི་དགོས་ཡ་ཅིག་གནང་རོགས་གནང་། འོ་དེ་གཅིག་ད་འདི་བཤད་ཚར་དུས་ཙམ་པ་ལ་དམིགས་བསལ་གྱི་ནུས་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། འདི་ནང་ལོགས་ལ་ད་ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་གནང་མཁན། དཀའ་ངལ་ཞེ་པོ་ཅིག་སྤྲད་མཁན་གྱི་དེ་གས་དེ་ལ་ཕར་ལ་ཁོང་ཁྲོ་ཟ་ཡ་རེད་པས་ལབ་ན། ཁོང་ཁྲོ་ཟ་ཡ་རྩ་བ་ཉིད་ནས་མ་རེད། ང་ཚོ་ལ་སྡུག་པོ་བཏང་མཁན་དང་ཀླ་ཀློའི་གི་དཔུང་དེ་གས་དེ་ལ་ལྷག་པར་དུ་ཡང་སྙིང་རྗེ་ཡ་རེད། གང་ཡིན་ཟེར་ན་ཁོ་ཚོ་གི་མགོ་མ་ཚོས་ནས་ང་ཚོ་ལ་བྱས་པ་རེད། ཁོ་ཚོ་གི་སོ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 ་གི་བསམ་བློ་བཏང་མ་ཤེས་ནས་བྱ་བ་ངན་པ་ཅིག་ལ་ཞུགས་རེད། ཁོ་རང་ཡང་སྡིག་པ་བསགས། ང་ཚོ་ཡང་སྡིག་པ་བསགས་བཅུག་ཆ་ཚང་ལོ་རང་གཞན་གཉིས་ཕུང་ཆགས་པ་རེད། དེ་འདྲ་ཡིན་ཙང་ག་རེ་བྱས་རེད་ཟེར་དུས་ཙམ་པ་ལ། ཉོན་མོངས་གདོན་གྱིས་སྨྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག། ཡོངས་ཐོབ་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ཁྱེད་རྣམ་པ་ཚོས་ག་རེ་གནང་རོགས་གྱིས་ཟེར་ལབ་ན། ཉོན་མོངས་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་གྱི་ཉོན་མོངས་པའི་གི་གདོན་འདྲེ་དེ་གི་སེམས་པ་དེ་སྨྱོན་པ་ཆགས་ནས་སྤྱོད་པ་འདྲ་མི་འདྲ་བསྟན་པའི་ཐོག་ནས་རང་ཡང་མི་ངན་བཟོས། གཞན་ཡང་མི་ངན་བཟོས། རང་གཞན་གཉིས་ཀ་ལ་ཡང་ཕན་ཐོགས་ཅི་ཡང་མེད་མཁན་གྱི་ལས་ཀ་བྱེད་དེ་ངེད་ཀྱི་ནག་ཕྱོགས་ཀླ་ཀློའི་དཔུང་དེ་གས་དེ་ག་རེ་རེད་ཟེར་ན། དངོས་གནས་དྲང་གནས་ཀྱི་སྙིང་རྗེ་སྐྱེ་ས་གི་ཡུལ་རེད། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཟེར་དུས་ཙམ་པ་ལ། དེ་འདྲ་བའི་གི་སྙིང་རྗེའི་ཡུལ་ཡིན་དེ་ངེད་ཀྱི་སྤྱོད་པ་རྩུབ་པོ་བསམ་བློ་བཏང་མ་ཤེས་མཁན། སོ་སོ་རྒྱལ་ཁབ་མ་གཏོགས་ལ་ཁྱོན་ནས་བསམ་བློ་མ་བཏང་མཁན་གྱི་མི་སྲུན་གྱི་སྐྱེ་བོའི་གི་ཚོགས་དེ་ཚོ་གྲས་ལ། དངོས་གནས་དྲང་གནས་ཀྱི་ཡ་རབས་བཟང་སྤྱོད་ཀྱི་བླང་དོར་ཡ་བྱེད་དགོས་ཡ་ག་རེ་རེད། གཡུག་དགོས་ཡ་ག་རེ་རེད། ཡག་པོ་བྱེད་དགོས་ཡ་ག་རེ་རེད། བླང་དོར་གྱི་མིག་གསར་བ་ཅིག་ཁོ་ཚོ་ལ་སྤྲད་རོགས་གྱིས། མིག་གསར་བ་དེ་ཡོངས་སུ་ཐོབ་པའི་ཐོག་ནས། ཨ་ནི་ཁོ་རང་ཚོ་གི་སེམས་དེ་ལ། སེམས་དེའི་ནང་ལ་བྱམས་པ་དང་བརྩེ་བའི་གི་ཐོག་ནས་ཏོག་ཙམ་ཅིག་མི་ཡ་རབས་ཅིག་དང་མི་བཟང་པོ་ཅིག་ཆགས་ཡག་གི་ཆེད་དུ་ཁྱེད་རང་ཚོ་གིས་རོགས་པ་གནང་རོགས་གནང་། ད་དེ་ཚོ་ད་སྨོན་ལམ་དཔེ་ནུས་པ་ཆེན་པོ་རེད། རེད་བ། རེད་བ། ཚུར་ལ་གནོད་པ་བྱེད་མཁན་དེ་གས་དེ་ལ་ཁོ་ལ་དཀའ་ངལ་འཕྲད་པ་ཞུ་མ་ལབ་པ་བྱས་ནས། ཚུར་ལ་གནོད་པ་བྱེད་མཁན་དེ་དངོས་གནས་སྙིང་རྗེ་ཡ་རེད་ཤག་དེ་འདྲ་ཡིན་ཙང་ཚུར་ལ་གནོད་པ་བྱེད་དེ་མཁན་མི་དེ་ལ་ཁོ་ཡང་ཁོ་རང་བསམ་བློ་བཏང་མཁས་པ་ཆགས་ནས་ཁོ་ཡང་ཡག་པོ་ཆགས་པ་ཤོག་ འདུག་བྱས་ནས་འོ་ཡོངས་ཐོག་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། རེད་སོང་། ད་ང་ཚོ་གི་འདོད་པ་ཅིག་ཡོད་རེད་པ། ང་ཚོ་གི་རེ་བ་དེ་ག་རེ་ཡིན་ཟེར་ན། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། དེ་ག་རེ་ལབ་པ་རེད་ཟེར་ན། ཡུན་རིང་པོ་ཞིག་ནས་སྙིང་དུ་བརྣག་པ། སྙིང་དུ་བརྣག་པ་ཟེར་དུས་བའོ་ར་ན་བཏགས་རྣ་ག་བརྣག་ཟེར་དུས་བརྣག་པ་ལ་འདི་ལབ་དགོས་རེད། དྲན་བསྡད་ཡ་དང་ཞེ་པོ་རེ་བ་ཆེན་པོ་བྱེད་པ་ལ་འདི་ལབ་དགོས་རེད། བརྣག་པ་ཟེར་དགོས་རེད། ཡུན་རིང་པོ་ཞིག་ནས་སྙིང་ནང་ལ་རེ་བ་ཆེན་པོ་བྱེད་བསྡད་ཡ་གི་འདོད་པ་ཡོད་ཡ་གི་དོན་དག་དེ་ག་རེ་ཡིན་ཟེར་ན། ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་བོད་གངས་ཅན་ལྗོངས་ལ་རང་དབང་གཙང་མའི་གི་དཔལ་དེ་ཡོངས་སུ་གྲུབ། གྲུབ་པ་ལ་བརྟེན་ནས་ཆོས་ཡིན་ནའི་འདྲ་འདུག་སྲིད་ཡིན་ནའི་འདྲ་འདུག་ཆོས་སྲིད་ཟུང་འབྲེལ་གྱི་དགའ་སྟོན་ལ་ཡང་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་ལ་ལོངས་སྤྱོད་ཆོག་ཡ་གི་སྐལ་བ་བཟང་པོའི་གི་ཉི་མ་དེ་ང་ཚོ་ལ་ག་དུས་གང་མགྱོགས་མགྱོགས་ཅིག་གནང་རོགས་གནང་། མྱུར་བ་ཉིད་དུ་སྩོལ། བྲིས་སང་། ད་དེ་འདྲ་ཡིན་ཙང་ད་དེ་གས་དེ་སྨོན་ལམ་དེ་ཞུས་ནས། ད་དེ་གོང་ལ་ཡིན་ན་ཅིག་ནག་ཕྱོགས་ཀླ་ཀློའི་དཔུང་གིས་ང་ཚོ་ལ་བཙན་འཛུལ་བྱེད་དུས་རེད། ང་རང་ཚོ་གི་མི་མང་པོ་ཞེ་པོ་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་རང་གི་སངས་རྒྱས་ཀྱི་བསྟན་པ་དང་བོད་རྒྱལ་ཁབ་ཀྱི་དོན་དག་ལ་སྲོག་བློས་བཏང་ཚར་བ་ཁོ་ཚོ་ལ་ཐུགས་སྨོན་ཅིག་ག་རེ་གནང་ཡོད་རེད་ལབ་ན། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་བསྒྲུབས་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། ད་འདི་ག་རེ་གསུངས་པ་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་། སངས་རྒྱས་ཀྱི་བསྟན་པ་དེ་འཛིན་ཡག་གི་ཆེད་དུ་ལ། བོད་ཀྱི་ཆབ་སྲིད་དང་བོད་རྒྱལ་ཁབ་ཀྱི་དོན་དག་དང་བོད་མི་རིགས་ཀྱི་དོན་དག་ལ་ཡང་སླད་ཟེར་དུས་ཆེད་དུ། སོ་སོ་གི་རྩ་ཆེ་ཤོས་བརྩི་བསྡད་ཡག་གི་གཅེས་པའི་ལུས་ཡིན་ནའང་འདྲ་འདུག་སྲོག་ཡིན་ནའང་འདྲ་འདུག་སོ་སོ་གི་ལོངས་སྤྱོད་གང་པེ་ཤག་དང་བཅས་པ་ཡོངས་སུ་རྫོགས་པ་དེ་བློས་བཏང་ནས། དཀའ་བ་བརྒྱ་ཕྲག་བས་དཀའ་ལས་བས་བརྒྱ་ཕྲག་མང་པོ་བསྒྲུབས་པའི་སྟེང་ནས་བོད་རྒྱལ་ཁབ་ཀྱི་ཆེད་དུ་ལ་ཨ་ནི་རང་གི་སྲོག་བློས་བཏང་མཁན་གྱི་སྐྱེ་བོ་དེ་ཚོ་དེ་ལ་གྲུ་འཛིན་མགོན། གྲུ་འཛིན་མགོན་ཟེར་དུས་ཙམ་པ་ལ་འཕགས་པ་སྤྱན་རས་གཟིགས་ལ་ཟེར་གྱི་ཡོད་རེད། གྲུ་འཛིན་རི་བོ་གྲུ་འཛིན་ཟེར་དུས་པོ་ཏཱ་ལ་ལ་ཟེར་གྱི་ཡོད་རེད་བ། པོ་ཏཱ་ལ་ཞེས་པ་དེ་གི་ལ་རི་བོ་གྲུ་འཛིན་ཟེར་གྱི་ཡོད་རེད། གྲུ་འཛིན་མགོན་ཟེར་དུས་པོ་ཏཱ་ལ་ན་བཞུགས་མཁན་དེ་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ལ་གྲུ་འཛིན་མགོན་ཟེར་གྱི་ཡོད་རེད། གྲུ་འཛིན་མགོན་སྤྱན་རས་གཟིགས་ཀྱིས་ཁྱེད་རང་གི་ཡིན་གཅིག་མིན་གཅིག་ང་ཚོ་གི་སྙིང་རྗེ་གི་ཐུགས་རྗེ་གི་སྐྱོང་རོགས་གནང་། ཐུགས་རྗེ་གི་གཟིགས་རོགས་གནང་། ག་རེ་བྱས་ནས་ག་སུ་ལ་གཟིགས་ཡ་རེད་ཟེར་ན། སངས་རྒྱས་བསྟན་པ་རིན་པོ་ཆེ་དང་བོད་རྒྱལ་ཁབ་དང་རང་རིགས་ཀྱི་སླད་དུ་ལ་རང་གི་ལུས་སྲོག་དང་བཅས་པ་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གཟིགས་རོགས་གནང་། འོ་དེ་གས་དེ་ལ་ཨ་ནི་རྦད་དེ་ག་རེ་བྱས་ནས་གཟིགས་དགོས་ཡ་ཅིག་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དང་རང་མི་རིགས་ཀྱི་དོན་དག་ལ་རང་གི་ལུས་ཡིན་ནའི་འདྲ་འདུག་སྲོག་ཡིན་ནའི་འདྲ་འདུག་ལོངས་སྤྱོད་དཔལ་འབྱོར་ཡོངས་སུ་རྫོགས་པ་ནང་མི་དང་བཅས་པ་བློས་བཏང་ནས་བོད་རྒྱལ་ཁབ་ཀྱི་དོན་དག་དང་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཨ་ནི་སྲོག་བློས་བཏང་བ་རེད། དེ་གས་དེ་ལ་སངས་རྒྱས་སྤྱན་རས་གཟིགས་ཀྱིས་ཡིན་གཅིག་མིན་གཅིག་གི་ཐུགས་རྗེ་གིས་གཟིགས་རོགས་གནང་། འོ་དེ་གསུངས། ད་སྡོམ་རྒྱག་ཡོང་གོ། མདོར་ན། མདོར་ན། མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་གསོལ། ད་འདི་ག་རེ་གསུངས་ཡོང་གི་རེད་ཟེར་དུས། སྤྱན་རས་གཟིགས་དང་བོད་གངས་ཅན་གཉིས་ཀྱི་བར་དུ་དེ་ལ་འབྲེལ་བ་སྟོན་གྱི་ཡོད་རེད། རེད་བ། སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་དེ་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཨ་ནི་ག་རེ་ཞུ་དགོས་རེད་ཟེར་དུས། ད་བོད་གངས་ཅན་ལྗོངས་ལ་ཡར་དར་ས་རེད་གསུངས་རེད་བ། བོད་གངས་ཅན་ལྗོངས་ལ་མར་དར་གི་རེད་ཟེར་ནས་གསུངས་ཡོང་དུས་ཙམ་པ་ལ། ད་དཀའ་ངལ་ཅིག་འདི་ཐད་དེ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ཐུགས་ཁུར་བསྐྱེད་ནས་ངེད་ཀྱིས་འགན་ལེན་གྱི་ཡིན་ཟེར་མཁན་དེ་སུ་བཏོན་པ་རེད་ཟེར་དུས་ཙམ་པ་ལ་སྤྱན་རས་གཟིགས་དེ་བཏོན་རེད་བ། སྤྱན་རས་གཟིགས་དེ་སྤྱན་རས་གཟིགས་མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཁྱེད་རང་གིས་རྒྱལ་བ་སྲས་དང་བཅས་པའི་སྤྱན་སྔ་ལ་བོད་གངས་ཅན་ལྗོངས་དེ་ངེད་ཀྱིས་བདག་པོ་རྒྱག་གི་ཡིན། ཨ་ནི་མགོན་ཁྱེད་ཀྱི་ཞིང་ཁམས་བོད་ན་ཡོད་ཟེར་ལབ་དུས། བོད་གངས་ཅན་ལྗོངས་དེ་ཁྱེད་རང་གི་ཞིང་ཁམས་རེད། ངས་བོད་གངས་ཅན་ལྗོངས་དེ་ག་རེ་ཡིན་ནའི་ངས་བདག་པོ་རྒྱག་གི་ཡིན་ཟེར་ནས་ཁྱེད་རང་གི་སྨོན་ལམ་གང་མཛད་བཞག་ཡོད་པ་དེ། ཁྱེད་རང་སྨོན་ལམ་གང་བརྒྱངས་བཞག་ཡོད་པ་དེ་གི་སྨོན་ལམ་གྱི་འབྲས་བུ་དེ། སྨོན་ལམ་གྱི་རི་ཛལ་ཊི་དེ། སྨོན་ལམ་གྱི་འབྲས་བུ་དེ་ད་ལྟ་ང་ཚོ་ལ་ད་འཆར་རོགས་གྱིས། དེ་གསུངས། ད་མཐའ་མའི་སྡོམ་དེ་ག་རེ་རེད་ཟེར་དུས། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ད་སྨོན་ལམ་ཡོངས་སུ་རྫོགས་པ་དེ་འགྲུབ་པར་ཤོག། ག་རེ་ལ་བརྟེན་ནས་འགྲུབ་པར་ཤོག་ཟེར་ལབ་ན། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། འདི་ག་རེ་ཟེར་དགོས་རེད་ཟེར་ན། སྣང་སྟོང་ཟེར་དུས་ཙམ་པ་ལ། འདི་སྟོང་པ་ཉིད་ཀྱི་རྣམ་གཞག་དེ། སྣང་སྟོང་ཆོས་ཉིད་ཟབ་མོ་ཟེར་ཡ་དེ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཤེས་དགོས་རེད། སྣང་བ་ཟེར་དུས་ཙམ་པ་ལ་ང་རང་ཚོ་ཡུལ་ག་འདྲས་ཅིག་ཡིན་ནའི་ཚུལ་ལ་སྣང་བསྡད་པ། ཡུལ་ག་འདྲས་ཅིག་ཚུལ་ལ་སྣང་གི་ཡོད་པ་ཡིན་ནའི་དེ་ནང་བཞིན་ཅིག་མེད་པ། ང་རང་ཚོ་ལ་ཡག་པོ་ཅིག་སྣང་གི་ཡོད་ནའི་ཡག་པོ་ཅིག་མ་ཡིན་པ། སྡུག་པོ་ཅིག་སྣང་གི་ཡོད་ནའི་སྡུག་པོ་དེ་འདྲའི་རང་མ་ཡིན་པ། ཞེ་པོ་ཡག་པོ་ཅིག་སྣང་གི་ཡོད་པ་ནའི་དེ་འདྲའི་རང་ཡག་པོ་མ་ཡིན་པ། སྣང་སྟོང་། ད་དེ་འདྲའི་འགྲེལ་བཤད་རྒྱག་ན་གནས་སྐབས་རིང་ལ་དེ་ཡག་ཡོད་རེད་བ། དཔེ་ཆ་ནང་ལ་འགྲེལ་བཤད་རྒྱག་པ་བྱས་ན་ཚུལ་ལ་རང་བཞིན་གྱིས་གྲུབ་པ་སྣང་ན་ཡང་དེ་ལ་རང་བཞིན་གྱིས་གྲུབ་པས་སྟོང་བསྡད་པའི་སྣང་སྟོང་ཆོས་ཉིད་ཀྱི་ཨ་ནི་ག་ཟེར་དགོས་རེད། ཟབ་མོའི་གི་རྟེན་འབྲེལ་དེ་དང་། ཨ་ནི་མཆོག་གསུམ་ད་དཀོན་མཆོག་གསུམ་གྱི་ཐུགས་རྗེ་གི་བྱིན་རླབས་དེ་དང་བདེན་ཚིག་གི་སྟོབས་དེ་ལ་ སྟོབས་དེ་དང་། ལས་དང་ལས་རྒྱུ་འབྲས་བསླུ་བ་མེད་པའི་གི་བདེན་པའི་གི་མཐུ་དེ་ལ་བརྟེན་ནས་བདག་ཅག་ང་ཚོའི་གི་ངོས་ནས་སྨོན་ལམ་གང་བརྒྱབ་བཞག་ཡོད་པ་དེ་གེགས་མེད་པ་བར་ཆད་མེད་པའི་ཐོག་ནས་འགྲུབ་པར་ཤོག་འོ་འདུག་སེ་བྱས་ནས་གང་ཅི་མདོར་བསྡུས་པ་ཡིན་ན་ཚད་མེད་ཡོན་ཏན་གྱི་སྡོམ་འདྲ་པོ་དེ་དེ་འདྲ་ཞིག་ཆགས་ཡོད་རེད། འགྲིག་ས་ར། ཨ་ལགས་སེ།